ཡ། ད་རིང་གནམ་ལ་སྐར་མ་བཟང་། ད་རིང་བར་ལ་ཚེས་གྲངས་བཟང་། ད་རིང་ས་ལ་དུས་ཚོད་བཟང་། བཟང་སོང་གི་རྟེན་འབྲེལ་དེ་རིང་ཁྱེད། ང་དགྲ་ལྷ་གི་ལྷ་ཡི་ཡལ་ཁྲི་བཟང་། གོ་ཁྲག་གི་རྫོང་བའི་བཙན་ཁྲི་བཟང་། ལྷ་ཡག་གི་རྫོང་བཙན་དཀར་པོ་ནི་ཁྱེད་ཡོད་ཁྱེད་ཡོད། དགྲ་ལྷ་ང་ཁྱེད་ཡོད། རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལོ་རྒན་སུ་ག་ཏུ། ལགས་སོ། ཨོ་ལོ་ཡོང་འདྲི་ཤི་ཡ། ཨེ་རྒད་པོ་ཡོང་འདྲི་ལ་བཀྲ་ཤིས། ལགས་སོ་ལགས་སོ་ལགས་སོ། རྒད་པོ་ལོ་60་རེད་གོ། ལགས་སོ་བཀྲ་ཤིས་བདེ་ལེགས། དེ་ལ་ཐུགས་རྗེ་ཆེ། ཨ་ནི་དང་པོ་རྒན་ངེད་ཚོ་དེ་རིང་སྐུ་མགྲོན་གསར་པ་ཅིག་ཡོད་གོ། ལགས་སོ་ལགས་སོ། དེ་དེ་གདན་འདྲེན་ཞུ། དེ་ནས་རྒན་ངེད་ཚོ་ལ་འབེ་ཤེས་དེ་ངོ་སྤྲོད་ཞུ་རོགས། ལགས་སོ་ལགས་སོ། རྒན་ལགས། ལགས་སོ་ཚོགས་མི་དགའ་བསུ་ཞུ། སྐུ་མགྲོན་གསར་པ་དེ་ཚོ། དགུང་མཐོན་པོའི་རི་ལ་རི་བཀྲ་ཡ་ཡ། ཉི་ཟླ་ཉི་འོད་མེ་ལ་ཤིན་ཏུ་མཛེས། ཆུང་ལ་ནི་ཉི་ཟླ་ཉི་འོད་མེ་ལ་ཤིན་ཏུ་མཛེས། ཆུང་ལ་མི་ན་ཤིན་ཏུ་འཛོམས་པའི་སྐལ་བ་ཡ་ཡ། ལྷ་ཡི་བུ་དགྲ་ལ་ཤི་བ་ཤོག་ཅི་ལ་ནི་ལྷ་སྲས་ཨ་མོ་གཡང་ལ་ཆགས་པ་ཤོག་ཅི་ལ་ཆོས་ལ་འགྲོ་ན་ཆོས་ཡི་སྨོན་ལམ་བཏབ་ཡོད། ཆོས་ལ་འགྲོ་ན་བོ་དྷི་སྨོན་ལམ་བཏབ་ཡོད། ལ་ནི་ཆོས་ལ་འགྲོ་ན་བོ་དྷི་སྨོན་ལམ་བཏབ་ཡོད། ཨོ་རྒན་ལགས་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལགས་སོ། ཡ་ཡ་ཡ། གླིང་ཁ་ལ་ཕེབས་པ་དགའ་བསུ་ཞུ། ཡ་ལགས་སོ། བཀྲ་ཤིས་བདེ་ལེགས། ད་ན་འཇུ་རོ་ལ། ཨོ། ཡ་ཡ་ཡ། མ་མཇལ་ཡི་རང་གོ། ཨོ་ཨོ། བློ་བཟང་ཉི་མ་གི་ཁྱོད་རང་ངོ་མ་ཤ་ཁུ་ཡི་གི་རྣམ་ཅོ་གུ་གུ་ཅིག་དགོས་དུས་གོ། གཞས་ཡག་མོ་གཏོང་དུས་གཞས་ཡག་མོ་གཏོང་དུས། རེད་རེད། ཙེ་ཏྲ་ནོ་ཙེ་ཏྲ་གཏོང་དུས། ཡེ། དེ་མངའ་རིས་ནས་ཕེབས་འོང་གི། ཧ་ཡི་ད་ས་ཐག་ཀརྨ་བཀྲ་ཤིས་ཆོས་འབྱུང་། གོང་མིན་ཚེ་ཡག་པོ་རེད། ཁྱེད་ལ་རུ་གོ་སྤྲིན་དཀར་པོ་ལ་ཚེ་ཐུག་ས་ནག་པོ་ལ་འདོང་གྱི་ན་ཕེབས་པ་དེ་དགའ་སི་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་འུ་ཚང་གི་རྒན་གི་སྐུ་མདུན་ནས་རྒན་སྨོན་ཕྲན་གི་སྒྱུ་རྩལ་པ་རེད། མཚན་ལ་དབང་ཆེན་ཚེ་རིང་ཞུ་རེད། ཨ་ནི་རྒན་ངེད་ཚོ་ལ་སྦེ་ཤེས་སྦེ་ཤེས་ཟེར་རྒྱུ་དེ་ངོ་སྤྲོད་ཅིག་གནང་རོགས། ལགས་སོ་ལགས་སོ། ད་ས་ཆ་འདི་ནི་ས་མདའ་རྟ་ལོ་ལེ་རེད། མདའ་རྟ། མདའ་དེ་རྟ་ཧ་ཐུ་རྗེས་ལུས་ཀྱི་མདའ་ཡི་དོན། རྟ་དེ་ཤོན་རྟ་རྟ་ཕོ་ཡི་མིང་། དེ་ས་མིང་མདའ་རྟ། ས་མདའ་རྟ་ཁྲ་འབྲུག་ར་བ་ཁྲ་ཡོང་འབྲུག་ཡོང་ཁྱད་ཚུལ་ལོ། ད་གྲོང་སྟོད་གྲོང་སྨད་ནས་ཕན་ཆོད་དུ་ས་ཆ་གང་བོ་ཞིག་པོ་རེད། ཀྲུ་སྦེ་ལོ་མི་དེ་རི་ལ་བསྟོད་པ། ཆུ་ལ་བསྟོད་པ། ལྷ་བླ་མ་ལ་བསྟོད་པ། གོང་དཔོན་ལོ་ལ་བསྟོད་པ། བསྟོད་པ་མ་ཕོ་བ་ལེ་རེད། དེ་ནང་ཆོས་ལ་ད་རྗེས་ཧོ་གི་ཁྲིད་དུ་ཐུན་ལི་ཡག་པོ་ཤེས་ཆོག་ལེ་རེད། ཕུ་ཡི་རི་དྭགས་སྙི་མོ་ལེ་ཙི་མདའ་མ་བརྗེ་ལོ། རི་དྭགས་སྲིད་མ་འོང་ལོ། མདའ་ཡི་ཉ་མོ་སྔོན་མོ་ལེ་སྐྱ་ཅུ་ཕོང་མ་འོང་ལོ། རྒྱ་མཚོ་ནང་དུག་བཏང་མ་འོང་། རི་བོ་ལ་མེ་བརྗེ་མ་འོང་ལོ། རྗེས་ཧོ་གི་ཁྲིད་དུ་ཐུན་ལེ་དེ་དེ་བོ་རྟ་རྒྱུག་ཧ་ཏུ་དྲི་བྲལ་ནས་མི་ཚང་མ་ཞིག་རི་སྐྱེས་སྲོག་ཆགས་ལ་སྲུང་སྐྱོབ་དགོས་རྒྱུ་དང་དེ་བོ་གོ་བ་ལེན་དེ་འདྲ་རེད། ལ། སྦེ་ལོ་མི་དེ་མ་ཕོ་ཤེས་ཆོག་ལྷ་བླ་མ་ལ་བསྟོད་པ་ད། གོང་བླ་མ་དེ་ལས་ཆོས་ཀྱི་དགོས། ཆོས་མེད་ན་གནམ་མེད་འུག་པ་འདྲ། འུག་གཏིང་སུ་ཁྱེར་ནས་བཞུགས་རྒྱུ་མེད་ལ། གོང་དཔོན་པོ་དེ་ལས་ཁྲིམས་ཀྱི་དགོས། ཁྲིམས་དྲང་པོ་མེད་ན་མདའ་རུ་འདྲ་ལ། ལ་སེ་ལ་སེ། དེ་མེད་བུ་མོ་དེ་ལས་མཛངས་ཀྱི་དགོས། མཛངས་མེད་ན་བུ་ཧུད་ཨ་ལས་འདྲ་ལ། བུ་མོ་གི་དགོས་ཤོག་ཕ་ཞེ་ཡི་ཆང་ན་ཅང་ཡོང་ད་ཀྱི་འགྲོ་ལུགས་འདུག་ལུགས་ཕ་མཛངས་བ་མ་ཡི་ཉོན་ཏིའི་དོན་དུ་གོ་ཧུད་ཨ་ལས་གཉིས་ཁུ་དེ་ལྟ་བུ་རེད་ཟེར། རྒན་གྱིས་བཤད་ཟེར་ལ། མདོར་བསྡུས་ཙམ་བཤད་དུས་ཚོད་ཟེར། ལ་སེ་ལ་སེ་ལ་སེ། ད་རྒན་སྦེ་ཤེས་ནང་ནས་ང་ཚོའི་སྤོ་བོ་གི་རི་ཆུ་ལུང་གསུམ་ལ་ངོ་སྤྲོད་འདྲ་དེ་འདྲའི་མདོར་བསྡུས་ཡོད། ཡོ་ཡོ། ད་སྤོ་ཆུ་མ་བུ་དྲུག་གི་སྦེ་ཤེས་རེད། མ་བུ་དྲུག་གི། མ་བུ་དྲུག་ཡོད་རེད། སྤོ་ཆུ་མ་བུ་དྲུག་དེ་ནི། ད་ལུང་པ་མགོ་ཕྱོགས་དེ་ལུང་པ་འདི་རེད། ཆོས་རྫོང་སྒང་རིང་མ་ནས་འབབ་པའི་ཆུ་དེ་མ་ཡིན་ལོ་ལེ་རེད། ལ་སེ། ར་འུ་ཚོ་ལྔ་ནས་འབབ་པའི་ཆུ་དེ་བུ། ཨོ་ཡ། སྤུ་སྟོད་དུང་ལ་ནས་འབབ་པའི་ཆུ་དེ་མ། ཡར་ལུང་ཞིག་ནས་འབབ་པའི་ཆུ་དེ་བུ། ཤོང་ལྷ་རི་མགོ་ལ་ད་སོང་ཡིད་འོང་ནུ་ཆུ་ནས་བ་གི་འགྲོ་ས་དེ་ད་སོང་ཅ་ལི་ཤིན་ཏུ་ཤོང་ལྷ་རི་མགོ་ཉི་ཁྲི་ཐུ་ཐུ་ཡིན་ར། ལ་སེ། ཤོང་ལྷ་རི་མགོ་ནས་ཚུར་ཏོ་འབབ་ཡི་དེ་ཆུ་དེ་མ། གནམ་ཕུ་ཡར་ལ་ལོ་ནས་ད་སོང་ཀ་ཐོག་མེད། ཐོག་མེད་ལ་མ་ང་ཚོ་སྟོང་རྒྱུ་ལུང་པ་ཡིན་ཏེ། གནམ་ཕུ་ཡར་ལ་ནས་འབབ་པའི་ཆུ་དེ་བུ། སྤོ་ཆུ་ལུང་དྲུག་དེ་ལས་ཟེར་ལེ་ཡིན་ལ། ད་སྙན་ངག་མཁས་པ་ཞིག་བཤད་པ་ཙམ། རི་མོ་མཁས་པ་ཞིག་བྲིས་པ་ཙམ་མ་ཡིན་པར་མཛེས་ཤིང་ལྟ་ན་སྡུག་པ་ལུང་པ་དེ་འདྲ་ཞིག་ཡིན་ལ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་སྦེ་ཤེས་མི་ཚེ་ཁོ་ཚོ་ས་ཆ་གི་སྤོ་གཡང་སྤོ་བྲོ་ཟེར་རྒྱུ་དེ་ཚོ་ཕུན་སུམ་ཚོགས་པོ་འགའ་གོ། རེད། སྤོ་གཡང་གི་དགེ་རྒན་ཅིག་ཡང་གདན་འདྲེན་ཞུས་ཡོད། ད་ང་ཚོའི་སྤོ་གཡང་གི་དགེ་རྒན་རྒན་གཡང་འཛོམས་ལ་གདན་འདྲེན་ཞུས། རྒན་ལགས་ཕེབས་རོགས། ལགས་སོ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་འདྲ་ས་ཆ་སྐྱིད་པོ་ཞིག་ནས་སྦེ་ཤེས་འདྲ་ཞིག་སྤོ་གཡང་འདྲ་ལེན་མ་རེད་གི། རེད་རེད། གླིང་ཁ་ཞིབ་པོ་གཏོང་གི་ཨ། ང་སྐྱེས་ས་འཚར་ས་ནི་སྤོ་བོ་རྫོང་རྡོ་རྗེ་ཤང་ང་ཕ་ཡི་ཨ་ན་རེད། ཨ་ན་རེད། ང་སྡོད་ས་ཁྱོད་ནི་ཀྱི་ཕ་ཏོ། ཁྱོད་དེ་ཕ་ཏོ་རེད། ལགས་སེ་ལགས་སེ། རྒན་སྤོ་གཡང་རྒྱུན་འཛིན་བྱས་ནས་ལོ་ག་ཚོད་རེད་ཚར་ཚེ། ད་སྤོ་གཡང་རྒྱུན་འཛིན་བྱས་ན་2009་ལོ་ནས་རྒྱུན་འཛིན་དེ་ནས་བྱས། ད་སྤོ་གཡང་ཟིག་ཉན་ནི། ཨ་རེད། ཡོད། ཡ། རྒན་བློ་བཟང་ཉི་མ་སྤོ་གཡང་ཅིག་ཉན་ནི་ཟེར། རྒན་ཅིག་གཏོང་ནི་ཆོག་ལེ། ཡོད་ཆོག་ལགས་སེ། ལགས་སོ་ཉན་འདུག་འདུག་སེམས་ཀྱང་དཀར་མོ་ད་ནང་གི་རྩ་ལོ་སི་ཨོ་ད་ནང་གི་རི་མོ། ཡུ་རི་ངོ་མ་ད་ནང་གི་རྩ་ལོ་སི་ཨོ་ ཚིག་འདི་ལས་མང་ང་ཡོད་ཀྱི་རེད་གི་ལ། ཚིག་ད་ན་སྟོད་དོན་པོ། དར་ནང་གི་རི་མོ་རེད། རྟ་མོ་སྤུན་གསུམ། དར་ནང་གི་རྫ་ལོ་རེད། རྒྱ་གྲོང་དོན་པོ། དར་ནང་གི་རི་མོ་རེད། བུ་ཚ་བུ་མོ། དར་ནང་གི་རྫ་ལོ། ཚང་མ་གཏོང་དགོས་མགོ་མཇུག་བར་དེ་འདྲ་རེད། དེ་ལུས་པ་མ་དེ་ལས་ཡག་པོ་དང་སྙན་པོ་ཞིག་གཞས་ཚིག་རེ་འདྲ་མི་འདྲ་རེ་ལས་བསྟོད་པ་ཆུ་ལས་བསྟོད་པ། དེ་ད་འོ་མ་བྲོ་ས་ཡིན་ན་རེད། ཅི་ལས་ཡིན་ན་བསྟོད་པ་དང་དེ་འདྲ། ལགས་སོ། ད་བུ་མོའི་ཁྱད་ཆོས་ང་སྐུ་ཐང་རེད། ཨོ་མདངས་མ་འདྲ་བ། ག་ཚོད་ཡོད་ན། ད་མདངས་མ་འདྲ་བ་རེད། ད་ཕ་ད་སོང་འདྲ་སྐྱེ་འདྲི་ཕ་སེང་ནི་ཉ་ཐུ་ལི་འདྲ་ཡིན་ན་ནི་ད་20་ཡ་བཟུང་ཟིན། ཨོ་དེ་རེད། ཡོད་རེད། དེ་གོ་ཉུང་ཏོ་ཉུང་ཏོ་འོང་ང་རང་ཞིག་ད་ཚུ་གཞུང་མ་ཐོན་ལི། གོ་ཉུང་ཏོ་ད་འོང་ཁོ་གི་ར་འུ་ཉ་པོ་ང་ཞིག་གཏོང་མ་ཐུབ་ལི། གོ་ཉུང་ཏོ་དེ་ནི་མང་པོ་ཅིག་ད་བསམ་ཚུལ་གྱི་དེ་ནི་ཡོད། ལགས་སོ། ད་ལོ་ཁྱེད་ཨ་གུ་ཚ་སྐད་ཆ་དྲི་འདྲི་ར། ད་ང་ཡིན་ན་སྔོན་མ་ཡིན་ན་འདི་ངོ་རང་མ་ཡོང་ཙ་བྱུང་རེད། དེ་མ་ཡོང་དོ་ད་ཕ་ཡོང་གོ་མེད་ནི་རེད། དོན་དེ་ཡོང་ས་ལོ་གི་ར་གུ་ཚ་དེ་འདྲའི་སྐད་ཆ་དྲི་འགྲོ། དེ་འདྲའི་ཅིག་མང་པོ་ཅིག་སྐད་ཆ་དྲི་བསྡུ་རུ་བྱེད། ད་སྔོན་མ་ཡིན་ན་ང་སྐད་ཆ་དྲི་འགྲོ་དུས་ད་ད་སོང་ཁ་པར་ཁུར་རྒྱུ་མེད། དེ་ང་ད་སྔོན་མ་སློབ་གྲྭ་འགྲོ་མྱོང་མ་ར། སློབ་གྲྭ་འགྲོ་མ་མྱོང་། ད་ལོ་ཁྱེད་ཨ་ཚ་སྐད་ཆ་དྲི་འགྲོ་དེ་ཞིག་བྱས་ན་མ་བྱས་ན་གཏོང་ནི་མ་གཏོང་ན་ང་ད་རིང་ཉོན་ཡིན་ལས་དོ་ནུ་ཚུང་ནོ་ང་རྗེས་ནི་འདང་ཞིག་ལས་ཚིག་རྗེས་འགྲོ་དེ་རེད། དེ་རེད། དེ་ང་རྗེས་ལས་སྤོ་རྫོང་ནི་འགྲོ་འགྲོ། སྒྲ་ཕ་ས་ཅིག་ཉོ། སྒྲ་ཆུང་ཆུང་བ་དེ་འདྲ་ཅིག་ཉོ་ཅིག་དེ་ལོ་ཁྱེད་ཨ་གུ་ཚ་སྐད་ཆ་དྲི་རེ་རེ་དེ་ང་དེ་ཁུ། ལོ་ཁྱེད་ཨ་གུ་དེ་དེ་ནི་ཕ་ལུག་དེ་དུས་ཚོད་ནང་ད་ནི་དེ་ཉོན། ད་ཕི་གཉིས་དུས་ཡིན་ན་རེད། ད་འདང་དེ་ཁེ་འདྲི་ཡིན་དྲི་གོ་སང་དྲན་དང་པོ། ཚིག་དེ་བྱུང་། ཚིག་དེ་མ་ད་ངོ་མ་ཡིན་ན་ང་ཧ་གོ་མ་ར། དེ་དང་པོ་དང་པོ་ཚིག་དེ་མ་བྱུང་ན་འདང་དེ་བྱུང་རྒྱུ་མེད་ད། ད་ང་ངོ་མ་མ་ཡོང་ཙ་མ་ཡོང་ཞིག་ང་ནི་ལྷོ་འུ་དུ་ཡིན་ན། མ་ཡོང་ཞིག་སྙིང་མོ་འོ་འདྲ་ཅིག་མཐོང་ན་ཁེ་འདྲི་གཏོང་ནི་ཡིན་ན་བསམ་དྲན་སེམས་ནི་དེ་འདྲ་ཅིག་ཚོར་སྣང་འདི་མ་སོང་འདི་འདྲ་ཅིག་ཡོང་། དེ་རྗེས་ལ་མ་ཡོང་ཞིག་ལོག་རེད། ད་དང་པོ་ཅུང་ཚིག་དེ་སོང་ན་ཚུ་ཤེས་ལི་ཤེས། ཚོ་ཆ་ཚང་མ་གི་ཤེས་ལི་ཤེས་དང་འདང་འདི་ཆུང་རུང་ཤུ་བ་དུ་ག་ལེ་ག་ལེ་ཤེས་འདྲི་རེད་ཟེར། མ་ཡོང་ང་ལ་སྐད་ཆ་དེ་འདྲ་བཤད་མྱོང་རོགས། ད་ང་རང་ག་དེ་ན་འགྲོ་ཐུག་ལི་དེ་ང་རང་གི་སེམས་ནང་ཡིན་ལེ་དོ་མ་ཚོ་གོ་གི་རྒྱ་ཤོ་ཞིག་གི་ལེ་དོ། ཨོ། དབུ་ཁྲིད་རྣམ་པ་གི་ཚང་མ་གི་རྒྱ་ཤོ་ཞིག་གི་ལེ་གི་བཀའ་དྲིན། ལགས་སེ། ད་ད་ལྟ་གི་སྦས་བཤད་བཤད་མི་ཡང་ཡོད་རེད། སྤོ་དབྱངས་ལེན་མི་ཡང་ཡོད་རེད། ད་འུ་ཚོ་གླིང་ཁ་གཏོང་ཤེས་གཏོང་ཤེས་རྩེད་མོ་རྩེ་གི་རེད་ཁོ། རེད་ལེ་རེད་ལེ། ཐོ་གཞུང་བཟོ་གི་རེད་ཁོ། རེད་ལེ་རེད་ལེ། རེད་ལ། ཨ་ནི་སྤོ་དབྱངས་སྦྱོང་མི་སེ་ཡི་ལག་པ་ནང་ལ་སྐྱོག་ངས་སྤོ་དབྱངས་སྦྱོང་། ལག་པ་སྐྱོག་དེ་ནི། ལག་པ་སྐྱོག་ཟེར་ངས་ལ་སྤོ་དབྱངས་སྦྱོང་ལ། དེ་ནི་ངས་དང་པོ་ཁོ་གཉིས་ལ་སྤོ་དབྱངས་དེ་ཟེར་གྱི་རྩ་རོ་གས། ཡོ་ཡོ། ད་སྤོ་དབྱངས་བཙོས་ན་ནི་ད་སོང་ང་གཏོང་རྒྱུ་དེ། ལོ་རེ་རེ། གོང་སྟོད་མཐོན་པོ་ཟེར། ཨོ་ལ། ས་དེ་ཉིན་བཞིན་ས་པོ་ཁྲ། ཉིན་བཞིན་ས་པོ་ཁྲ། ཉིན་བཞིན་ས་པོ་ཁྲ། ཨེ་ཤི་ས་ལེ་མ་ཁྲ། ད་སྦྱོང་ཤོག་ཨ། སི་ཀྱ་ཀ་མོ་ད་ནོ་ཀི་རི་མོ་སི་ཨོ་ད་ནོ་ཀི་རི་མོ་སི། ཆུང་ཀ་མོ་ད་ནོ་ཀི་རི་མོ་སི་རི་ཨོ་ད་ནོ་ཀི་རི་མོ་སི། ཨའི་ཆི། ཡུ་རི་ངུ་མོ་ད་ནོ་ཀི་ཙ་ལོ་སི་ཨོ་ད་ནོ་ཀི་ཙ་ལོ་སི། ཡུ་རི་ངུ་མོ་ད་ནོ་ཀི་ཙ་ལོ་སི་རི་ཨོ་ད་ནོ་ཀི་ཙ་ལོ་སི། བོང་སྟོད་མཐོན་པོ་ད་ནོ་ཀི་རི་མོ་སི་ཨོ་ད་ནོ་ཀི་རི་མོ་སི། བོང་སྟོད་མཐོན་པོ་ད་ནོ་ཀི་རི་མོ་སི་རི་ཨོ་ཞིག་ཤ་ལ་ཡི་གུ་ཀེ། ད་ནོ་ཀི་རི་མོ། རྒན་ལགས་ཀྱིས་ནི་ཐང་དཀར་རྒོད་པོ་སྐད་པགས་ཟིག་ཁོ་གཉིས། སྐད་པགས་ཟིག་ཐང་དཀར་རྒོད་པོ། ཁོ་ཚོ་ཞིག་ཁོ་ཚོ་ཞིག་དེ་གི་རྒན་ལགས་ཀྱིས་སེམས་འདིར་སྟར་བ་20་ཙམ་ཞིག་ཟེར་མེད་པས། དེ་ནས་མགྱོགས་ལོས་ལ་ཁྱད་པར་ཡོད་འགྲོ། ཁྱད་པར་ཡོད་རེད། མགྱོགས་པོ་མགྱོགས་པོ་གཏོང་དགོས་ན་ནི་འདྲ། ཨ་རོ་ལོ་ཆུང་ཚེ་རིང་ལ། སི་ཤ་བཀྲ་ཤིས་ལ་ཡི་ལ་ཀ་ལེ། ཨ་རོ་ལོ་ཆུང་ཚེ་རིང་། འདི་ཤོག་གེ། ཨ་རོ་ལོ་ཆུང་ཚེ་རིང་ལ་སི་རྟ་དཀར་པོ་ཁ་དགའ་ལུང་གི་ཤུ། ཨ་རོ་ལོ་ཆུང་ཚེ་རིང་ལ། ཨ་རོ་ལོ་ཆུང་ཚེ་རིང་ལ་སི་རྟ་དཀར་པོ་མ་རི་ཐོང་ཀ་རེ། ཨ་རོ་ལོ་ཆུང་ཚེ་རིང་ལ། ཨ་རོ་ལོ་ཆུང་ཚེ་རིང་ལ་སི་ཆ་ཐང་ཀ་འགྲོ་ཚེ་ལུང་གི་ཤུ། ཨ་རོ་ལོ་ཆུང་ཚེ་རིང་ལ། ཁོང་གཉིས་སློབ་སྦྱོང་བྱས་ཏག་ཏག་ང་དེ་ཏིག་ཅིག་བློ་ལ་ཡར་འདུག་རེ་འཇུག་པ་ཅིག་བཏང་། ད་ཁོ་གཉིས་གཅིག་བཏང་གཅིག་ཏུ་བརྗེད་ཚར་རེད། ཡ་ད་གཅིག་བཏང་ད་ཁྱོད་གཉིས་ལྟད་མོ་ལྟ་རྒྱུ་ཡོད། ད་དགོ་ད་ད་ངི་མ་ཡ་མཚན་ཡག་ད་རེད་ད། རྒན་ཁོ་ལ་མགོ་རྫིས་ས་ཅིག་བཙུགས་རོགས་དང་པོ་རྩ་རྒྱུ་དེ། དང་པོ་སེང་ལྕམ་དཀར་མོ་ད་ནང་གི་རི་མོ་ཟེར་རོ་ད་ནང་གི་རི་མོ། ཡར་སྔོ་མོ་ད་ནང་གི་རི་མོ། ཚ་ལོ། ཚ་ལོ་ཟེར་རོ་ད་ནང་གི་ཚ་ལོ། དེ་ཐང་གི་ད་མགྱོགས་ལོས་ཆར་འདུག་དེ་རིང་མགྱོགས་པ་བཏང་ཡག་བྱས་མ་རེད། སེང་ལྕམ་སྒྲོལ་མ་ད་ནང་གི་མགྱོགས་མ་རེད་ས་ཅི་དེ་ཡིན་གོ། ཡ་ད་ཕུབ་འགྲོ་གཅིག་གཉིས། སེང་ལྕམ་དཀར་མོ་ད་ནང་གི་རི་མོ་ཟེར་འོ་ད་ནང་གི་རི་མོ། ཡུ་ར་སྔོ་མོ་ད་ནང་གི་ཚ་ལོ་ཟེར་འོ་ད་ནང་གི་ཚ་ལོ། རེད་རེད་རེད། རྒན་གྱི་སྦས་བཤད་ག་ཚད་བཤད་ན་ཡང་ཨོ་ལོ་ག་སྦས་བཤད་དེ་ཚད་བཤད་རེད། ཡ་ཡ་ཡ་ཡ། བ་ཇི་ནི་སྦས་བཤད་རྐྱང་རྐྱང་བཤད་དུ་ཡོད་རེད་བ། ག་གེ་གི་སོ། སྦས་ལ་མི་བྱེད། ཨོ། གཏོང་ལེན་ཞིག་རེད་ཡ་ནི་སྦས་བཤད་ལོས་ཀྱི་བྱས་ཀྱང་ད་ང་ཞིག་དཔེ་ལ་བྱས་ནས་རི་མགོ་གི་གཡག་དཀར་ཕུ་ཡ་མ་དེ་ཕུ་མི་གི་སུ་རེད་ཤེས་ནི་ཤོག་ལོ་དུས་དེ་དུས་ཆུང་ཞིག་རི་མགོ་གི་གཡག་དཀར་ཕུ་ཡ་མ་དེ་ཕུ་མི་གི་དཔོན་ནི་མི་དགོས་ལེ་གཡག་མདའ་གི་སྲུང་གི་མེ་ཏོག་རེད་ལ་དེ་སྐད་ཆ་དེ་ལན་ཕོག་གི་རེད། ལས་སྐད་ཆ་ལ་ལན་གྱི་རེད། ལན་གྱི་རེད་ཟེར་ནས་རེད། གཅིག་དྲི་བ་དང་གཅིག་ལན། དེ་ལ་སྦས་བཤད་ཟེར། མ་ཁྱབ་སྦས་ཁེངས་ཏེ་ཁེངས་ཏེ་སྦས་གཞུང་ལུགས་ཡོད་རེད། ད་སོ་ངོ་མ་ཤེས་ཤེས་སྦས་ཅོང་སྦས་ཅོང་ཤེས་ཀྱི་རེད། ང་དགྲ་ལྷ་གོ་ལྷ་ཡི་ཡ་གྲོ་གོ་ཁྲོ་གོ་རྫོང་ཡི་བཙན་དགྲ་ལྷ་ཡ་རྫོང་བཙན་དཀར་པོ་ནི་ཁྱེད་ཡོད་དགྲ་ལྷ་ང་ཁྱེད་ཡོད་ལ་རྒྱ་ཨ་ཚ་ར་ཡི་དྲལ་ཕུག་ནི་བཙོང་དང་གོ་ཕ་ཏོག་བཙོང་དང་གོ་པ་དང་ཚུ་ཤེས་ལོ་ཡ་ཉི་མ་དྲུང་ཞལ་གཅིག་ཞལ་གཉིས་ཞལ་མ་གསུམ་ཞལ་མ་གསུམ་གྱི་ཕི་ནང་ལས་ཅོང་ལུང་ཤེས་ཅོང་ཆུང་ཤེས་ལོ་ཁ་སོ་རྗེས་ལ་མདའ་གཅིག་མདའ་གཉིས་མདའ་མོ་གསུམ་མདའ་མོ་གསུམ་གྱི་ཕི་ནང་ལས། སྙེ་མ་ཨ་ཉོག་ལོ་རྗེས་ཙམ་ངེད་ཀྱི་སྙེ་མ་ཉོག་ཚེ་ཨ་ཉོག་ལོ་རྗེས་ཙམ་ངེད་ཀྱི་ཅོང་ཀ་དགུ་ང་ཚེ་ལ་ཀ་ཤ་ཕ་རྒྱ་ཤི་གཡས་ནི་ལྔ་དགུ་ལ་ཕོ་ཤེའུ་དེ་ལྔ་དགུ་ལ་སྨད་བུ་མོ་རྒྱ་ཤི་གཡོན་ནི་གཅིག་དགུ་ལ་ཙི་ཙི་དེ་ཁྲ་ཆུང་ར་ནི་ཙི་དགུ་ལ་དུང་དུང་དེ་ས་ཡི་ཁ་ལ་དུང་དགུ་ལ་ལྗིད་ལྗིད་དེ་ཆུང་ཀ་མཛོ་ལ་ཀི་ལ་འགྲོ་དེ་མཛོ་ལ་ཕ་ཀི་ཡོང་ཡོང་དེ་བར་སྣང་རླུང་ལ་ཀོ་ལ་ཕུང་བ་དེ་རླུང་ལ་ཀུ་ཏུར་ཀ་ར་ཤར་དེ་ལ་ལྷ་ང་སྐྱ་ཡ་གུ་ནང་ལ་ཚ་ཚ་འུ་ཚ་ད་དགའ་དགའ་འུ་དགའ་ལ་ཡོ་ངོ་དགུ་ར་རེད། ཟངས་དཀར་ལུང་རྗེ་གུ་ནང་ལ་ཉ་ཉ་གུ་ད་ཉི་ཉི་གུ་ལ་ཟངས་དཀར་ནུ་ཆང་ཙར་ཡ་ཙོ་གུ་ར་ཉ་ཉ་གུ་ཉི་ཉི་ཉ་ཉ་གུ་ཉ་ད་ཉི་ཉི་གུ་ལ་ཟངས་དཀར་སྦ་རྗེ་གུ་ནང་ལ་ཞལ་སོ་གུ་ཏུན་ཟོ་ལ་ཤིང་ཟོ་ཟངས་དཀར་ལ་སྦ་རྗེ་རྒྱ་ཡི་ལི་ཀི་བོང་ཟོ་ལ་སྦྱོར་གོ་དེ་ནང་ལ་ཞལ་མ་སོང་ཕ་ཉེ་དེ་ཐེམ་བུ་བྱང་ཆུབ་གུ་ནང་ལ་ཆ་ལ་ལ་དང་ཆི་ལི་ལི་ལ་ལྷ་བླ་མ་གཅིག་ལ་ཕུལ་ན་ཆོས་ལུགས་ལྡན་པ་ཀྱང་གསུངས་ལ། གོང་དཔོན་ལུགས་གཅིག་ལ་ཕུལ་ན་ཁྲིམས་ལུགས་ལྡན་པ་ཀྱང་གསུངས། ཨ་ད་རང་ཉིད་ཀྱི་ཐོག་ན་བློ་སེམས་ལྡན་པ་ཀྱང་བློ་ལ་ཤེས་པ་དེ་ཤེས་ཀྱང་། ལགས་སེ་ལགས་སེ་དགེ་ད་ངོ་མ་ཕོ་ར་ཁ་ས་གི་མཆོང་ཐོང་ལུགས་ཤེས་ཐོང་དེ་ད། ཕོ་ར་གི་མཆོང་དེ་མགོ་ལ་ཕོག་མགོ་མགོ་ཡི་ཁོ་ཞིག་གཉིད་འགྲོ། ཧའི་ཧའི་དེ་ཡིན་དེ་ཡིན། ཕོ་འདྲེ་གི་མཆོང་དེ་ཁ་ལ་ཕོག་ཡིན་དེ་ཡིན། ཁ་མེ་སྟག་འབར་བཞིན་ཤི་འགྲོ། ཤི་འགྲོ་རེད། མོང་ལི་རེད་ག་རེད་རེད་རེད། ཕོ་མཐའ་མའི་གི་མཆོང་དེ་སྙིང་ལ་ཕོག་ས། སྙིང་སྙིང་ལོ་གདོང་བཞིན་ངུ་འགྲོ་ས། དེ་རེད་དེ་རེད། ཚོགས་བཤད་ཚོགས་པའི་གཞུང་ལ་དོ་གོ་བ་རང་རང་སོ་སོ་ལོན་ལ་ད་ང་ཞིག་བསྡད་ཤེས་ན་ད་རིང་ཚང་མ་ཆུང་གོ་བ་དེ་ནས་ལོན་དགོས་རེད། ང་ཞིག་ཚོགས་བཤད་ཚོགས་པའི་གཞུང་གཏོང་དུ་ར། རང་རང་སོ་སོ་གི་གོ་བ་ཨོ་ལོ་ར་ཅི་ནི་ཆུང་ཅག་ཡག་ཏུ་ཅག་ཨོ་ང་ལོ་ནི་ཟ་ཟ་རྗེས་མ་ཟ་ཟ་དགོས་ད་སང་ལི་ཅི་ང་ལོ་སོ་ཐེ་ས་ར་དགོས་རེད། ཨོ་དེ་འདྲ་ལྟ་བུ་ཅི་ད་བེ་ལོམ་དུ་རྒྱུ་མཚན་དེ་འདྲ་རེད། ཁྱེད་རང་ཚོ་ཚིག་དེ་ཚོ་དོན་དུ་ང་རང་ཚོའི་བོད་པའི་གི་གཞས་མ་གཏམ་ཟེར་ཡག་གི་གླུ་གཞས་འགྱུར་ཁུངས་ཅིག་ཡོད་རེད། དེ་ཚོའི་ནང་ཚིག་དེ་ཚོ་ཕར་བཅུག་ཤིང་སྤྱིར་བཏང་གི་ཉམས་འགྱུར་དོད་པོ་ཞེ་པོ་ཡོང་ས་རེད། ཨ་ནི་ཚིག་དེ་ཚོ་གཏིང་ཟབ་པོ་འདུག་བ། རེད་རེད་རེད་རེད། རེད་རེད། རང་གི་གཞས་མ་གཏམ་ཐུང་ཐུང་ཅིག་སྒེར་ལ་ཅིག་གཏོང་དང་སྦས་བཤད་རེད་ད་སྒེར་དུས་ཡ། གཞིས་ཀ་རྩེ་གི་སྦས་བཤད། གཞིས་ཀ་རྩེ་གི་སྦས་བཤད། སྔོན་ལ་འགྱུར་ཁུངས་དང་བྱས་སྙན་པོ་བཏང་ག་ནི་དེ་རིང་རེད་བ་ལ། ངས་སུ་བཏང་ཞིག་གཏོང་གི། ཡོ། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་ཤོག་ཐུགས་ལྷོད་པོས་ཨོ་ལོ་གཞས་འདི་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། ཨ་བསམ་ཚད་འགྲུབ་པ་ཁག་པོ་རེད་རེད། དགའ་བའི་ལས་ལ་སྡུག་རིགས་དགོས། འཇིག་རྟེན་འདི་གང་སྡུག་བསྔལ་མེད་པའི་མི་གཅིག་ཡོང་མི་སྲིད། རིག་པ་སྒྲིམ་བྱ་ཧུར་ཐག་གནང་ཨ། འབྲས་བུས་ཁྱེད་ལ་བསུ་བ་ཞུ། ཞོགས་པ་སྐྱེས་པའི་དུས་ལ་ནམ་ཕམ་བཅས་བྱས་འགྲོ་དུས། རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད། དེ་ནི་རང་གི་སྤྱོད་བཟང་ཨང་། གོམ་པ་དང་པོ་སྤོས་པའི་དུས་ལ་ཚང་མ་ལོ་ཆ་ཚང་པ་ཞིག་ཁག་པོ་རེད། མགོ་སྒུར་ཙམ་ལྕེ་ལེ་ནར་ཙམ་བྱེད་དགོས་བྱུང་ནས་ཐབས་སྐྱོ་བོ་རེད་མ་བསམ། མི་ལབ་པ་དེ་ཚོ་རྣ་ལ་ཉན་ཕན་ཐོགས་པ་འདུག་ཨ་བསམ་ན་ཀླད་པའི་ནང་བཞག་ཐོབ་པའི་གྱང་དུ་འཛེག་དགོས་བསམ་ན་སྔོན་ལ་རྐྱེན་རྩ་བརྟན་པོ་ཞིག་དགོས་རེད། རང་མོས་དགོས་སའི་སྦྱིན་བདག་ཆེན་པོ་ཁོང་ཡས་ལམ་འདི་བརྒྱུད་བྱས་ཡོང་རྒྱུ་རེད། གུ་ཐུ་ད་རེ་གོས་མ་གོས་ཙ་བར་དུ་ཨ་མ་ལགས་ཀྱིས་རང་གསོས་ཡོད་ནའི་ལས་གོམ་པ་སྤོས་ཤེས་པ་ཙམ་གྱིས་ཆེན་པོ་ཆགས་པ་མཚོན་གྱི་མ་རེད། ཧ་ཡག་པོ་ཞིག་འདུག་ད་དེ་ཡག་པོ་སྐྱིད་པོ་ཡོད་རེད། ལགས་སོ། ཚིག་སྙན་མོ་ཡོད་རེད། དོན་འདུས་པོ་ཡོད་རེད། ཡེ། རེད་རེད་རེད། ལགས་སོ། ལགས་སོ། ད་དེ་ཁྱོད་རང་ཚོ་གི་ལྟོས་ཡག་ཤོང་དེ་ཤེས་ཀྱི་དེ་མགྱོགས་པོ་ཤེས་རེད་མོ། ལགས་ཤེས་ཀྱི་རེད་མ་རེད། བྱས་ཙང་། རེད་རེད། ཡག་པོ་རེད། ཡག་པོ་རེད། ལགས་སོ། ད་ལྟ་རྒན་ལགས་ཀྱིས་བོད་གཞས་དེ་དཔེ་སྙན་པོ་རང་བཏང་གནང་ལགས་སོ། སོང་ལ། ལགས་སོ། ལགས་སོ། ཚིག་ཡང་ཚོར་པོ་ཞེ་པོ་འདུག་ལགས་སོ། ལགས་སོ། དེ་ནས་དེ་མེད་པ་ད་དུང་སྤོ་ཏྲོ་ཟེར་ཡག་ཅིག་ཡོད་རེད་ས། དེ་ཅིག་དེ་བྱས་ནས། ད་སྤོ་ཏྲོ་དེ་ང་ཚོ་རྒན་ལགས། ལགས་སོ། མིང་ལ་ཁོ་ལ་ཚེ་དབྱངས་ལགས་རེད། ཨོ་རྒན་ཚེ་དབྱངས། ལགས་སོ། རྒན་ཚེ་དབྱངས་ལགས་སྤོ་ཏྲོ་གི་ད་གཞས་ཚིག་དང་གདངས་ཡག་པོ་ཤེས་ཡོད་རེད། ལགས་སོ། རྒན་ཚེ་དབྱངས་ལགས་ཕེབས་ཡོང་རོགས། ཡ་རྒན་ལགས། རྒན་ལགས་ཕེབས་ཡོང་རོགས། ཡ་རྒན་ལགས་འདི་ནས་འདུག་ཡ་ཚོ་དུ་ནི། སྐུ་མགྲོན་གཙོ་བོ་དེ་རིང་དཀྱིལ་བཞུགས་བཞག་ཡ་ཚོ་ནི་བཞུགས། ཡ་རྒན། ལགས་སོ་རྒན། ད་གླིང་ག་གཏོང་ས་སྐྱིད་པོ་འགའ་ལ། སྐྱིད་པོ་འདྲ་ཞིག་ན་སྐྱིད་པོ་ཡོད་ཡོད་རེད་ད་ན། འདུག་རྒན་ཁྱོད་ཚོ་ནང་ལ་སྤོ་ཏྲོ་འཆམ་ད་ལེ་རེད། དེ་ཅི་ལ་ཁོ་དེ་ན་ཕྱི་གླིང་ལ་སྐྱོད་དེ་ཡོད་དུས་ད་ལྟ་ཕྱི་གླིང་ཡོད་དུས་ད་དུས་སྤྲོ་འཆམ་འདི། འབུམ་སྐོར་ཡོད་དུས་ཀྱང་། འབུམ་སྐོར་ཡོད་དུས་སྤྲོ་འཆམ་ཡོད་ཀྱང་། དེ་རེད། བྲོ་མང་པོ་འཆམ་རྒྱས་ས་འགའ། སྤོ་ཏྲོ་དེ་བྲོ་སྣ་མང་པོ། བྲོ་སྣ་མང་པོ་ཡོད་རེད། དང་པོ་སྤྲོ་འཆམ་དུས་བྲོ་ཡི་མཆོད་པ་འབུལ། དེ་ནས་གཉིས་པ་ལས་བྲོ་དེ་པའི་ཚུར་འཛོམས་བྲོ་ལ་བྲོ་དང་ཚུར་འཛོམས་བྲོ་བརྡུང་། དེ་ནས་གསུམ་པ་ལས་དེ་པའི་ཡུལ་བྲོ་ལ་པའི་ཡུལ་བྲོ་འཆམ། དེ་ནས་དང་པོ་བྲོ་ཆེན་ཁ་ལ་པ་དེ་བྲོ་ཆེན་ན་བརྡུང་ཆོག་རེད། དེ་རྟིང་མ་རྟིང་མ་ལས་ཟིན་ནས་ནི། དེ་བཀྲ་ཤིས་བྲོ་བརྡུང་བ། དེ་བཀྲ་ཤིས་བྲོ་བརྡུང་དེ་ཡོད་ཐེངས་རེ་དེ་བྲོ་ཆང་མ། དེ་ཕ་ཐེངས་རེ་དེ་བཀྲ་ཤིས་བྲོ་བརྡུང་དེ་བྲོ་ཆང་མ་དེ་དེ་ཡར་བརྡུང་། འོ་སོང་ནོ་དེ་ཚེ་ཚ་ག་དེ་རེམ་ཚེ་འོ་ཆང་མ། ད་བཀྲ་ཤིས་བྲོ་དེ་བརྡུང་འོ་དེ་ནི་ཨོ་ཚང་མ་གི་ད་སྤོ་ཏྲོ་རྫོགས་དེ་ཟེར་ཚང་མ་ཧ་གོ་འགྲོ་རེད་ཟེར་ར། དེ་ཚང་མ་ཧ་གོ། ད་བཀྲ་ཤིས་བྲོ་བརྡུང་ཐེངས་ལས་ཙམ་དེ་མི་ཆུང་བ་གོ་གི་མི་འཆམ་ད་ཁྲི་ཁྲི་ཡིན་འདུག་ཡིན། རེད། ད་འུ་སོང་གི་སྤོ་ཏྲོ་དེ་འཆམ་འོ་དེ་དང་པོ་ལ་ཡ་བྲོ་གི་མཆོད་པ་འབུལ་གི་རེད། ཨ་ནི་འཛོམས་བྲོ་འཆམ་གི་རེད་ཟེར་རེད། ཨ་ནི་དང་པོ་ངེད་ཚོ་འདི་ན་ནི་ཁྱོད་རང་མཁན་སྒྲོལ་མ་གི་བྲོ་གི་མཆོད་པ་ཅིག་དང་། ཨ་ནི་ངེད་ཚོ་དེ་རིང་སློབ་མ་གཉིས་ཡོད་ཁྱོད་རང་ལ། གཅིག་སྟོད་མངའ་རིས་ནས་ཕེབས་ཀྱི། བཀྲ་ཤིས་ཆོས་འབྱོར་རེད། གཅིག་ང་ཚོའི་རེབ་གོང་ནས་ཕེབས་ཀྱི་དབང་སྒྲོན་མཚོ་ཡིན། དེ་ཁོང་གཉིས་ལ་འཛོམས་བྲོ་དེ་རིང་འུ་ཚོ་ཚང་མ་མཉམ་དུ་འཛོམས་ཡོད་རེད་གོ། འཛོམས་ཡོད། འཛོམས་བྲོ་ཅིག་ཐུང་ཐུང་ཅིག་ལྷག་རོགས། ཁ་མ་ཉན་ན་ང་ཨ་ན་ཡུ་པ་ཅིག་བཞག་ཡོང་། ཨ་འདི་གི་ཞུས་ཟེར་ཞུས་ཟེར་ཅིག་ལ་རེ་ཞུ་ལེ་མི་འདྲ། ང་རོ་ན་ལོ་ཡོང་དུ་མི་འདྲ། དང་པོ་གྲ་སྒྲིག་ཅིག་ཅིག་ག་ལེ་ཆེ་གཏོང་ཨ། ད་ཤིང་ལ་འབུལ་ལོ། དགྲ་འདུལ་ལ་འབུལ་ལོ། ད་ཤིང་དགྲ་འདུལ་ཟེར་མ་དེ་བྲོ་ཡི་མཆོད་པ་འབུལ་ལོ། མ་སུ་ལ་འབུལ་ལོ། མ་བུ་ལ་འབུལ་ལོ། མ་སུ་མ་བུ་ཡུ་མཚོ་དེ་བྲོ་ཡི་མཆོད་པ་འབུལ་ལོ། མི་ཆུང་ལ་འབུལ་ལོ། ཚོ་ཤ་ལ་འབུལ་ལོ། མི་ཆུང་ཚོ་ཤ་མེ་ཏོག་དེ་བྲོ་ཡི་མཆོད་པ་འབུལ་ལོ། ལགས་སོ། གི་ད་རུང་དེ་བཞིན་མི་རིང་པོ་ཡོད་ལེ་རེད། ད་རུང་ཨ་ཐི་ལ་འབུལ་ལོ་ལ་ཉོ་ཁྱེར་དེ་དེ་རེད། ད་ལྟེ་ཤུགས་ལྷ་ནི་མ་མེ་འབེ་ཨ་ཉུང་བསམ་སོང་རེད། ད་གི་གདོང་འདིར་ཀ་ལེན་འབྱོར་བྲོ་འཆམ་འབྱོར་དེ་འདྲ་མ་རེད་ན། མཆོད་པ་འབུལ་རེ་ནི་འཆམ་ཞིག་འདོན་ཤེས་བཟོ་གི་ལེ་རེད། ངོ་མ་བྱེད་དེ་བྱེད་སྐབས་པ་ཚ་ག་དེ་འཆམ་ང་ནི་རང་ལོ་གི་རེད་ཤེས། བྲོ་མཆོད་པ་འབུལ་ཚར་དེ་དེ་ནི་རྒན་འཛོམས་བྲོ་མཆོད་གི་རེད། དེ་མཆོད་དེ་འཛོམས་བྲོ་དང་། དེ་དང་པོ་རྒན་འཛོམས་བྲོ་དེ་ཁོང་གཉིས་ལ་གླུ་ཚིག་དེ་ཐུང་ཐུང་ཅིག་ཕུལ། ཐུང་ཐུང་ཅིག་རང་ལ་ཅིག་ཟེར་ལ་ཧེ་མ་རེད། དེ་ནི་སེ་རེ་རྒན་ཡར་ལོངས་ནས་འཆམ་གི་རེད་གོ། གོང་སྟོད་དང་གཅིག་བྱས། སེང་ལྕམ་དང་གཉིས་བྱས། གཡུ་རལ་དང་གསུམ། དེ་དེ་གསུམ་འཛོམས་འཛོམས་འདྲ་རྡུང་ལ་དེ་དེ་གསུམ་འཛོམས་འཛོམས་འདྲ་རྡུང་། ད་སྟེང་ཕ་རོང་དེ་ལ་ཅང་དེ་རྒྱ་སྒྲུང་དང་གཅིག་བྱས། བུ་ཚ་དང་གཉིས། བྲོ་རྡུང་དང་གསུམ། དེ་གསུམ་འཛོམས་འཛོམས་འདྲ་རྡུང་ལ་དེ། ལགས་སེ། དེ་རུ་དེ་འདྲ་པོ་ལ་ཤིན་ཏུ་ཡོད་རེད། དེ་འདྲ་གོང་སྟོད་དེ་བྲག་སྟོད་ནག་སྟོད། ད་ཁྱོད་གཉིས་གཙོ་བོ་རེད་ཁོ་ཡག་གི་འཛོམས་བྲོ་ཅིག་གཙོ་རོ། འཛོམས་དང་ཟེར་ན་ཡ། གོང་སྟོད་དང་གཅིག་བྱས། སེང་ལྕམ་དང་གཉིས་བྱས། གཡུ་རལ་དང་གསུམ་ཟེར། འཛོམས་དང་ཟེར་ན་ཡ་ལོ། ད་སྤུ་གྲ་ལ་རིགས་འདྲ་མི་འདྲ་ཡོད་རེད། ཡ། ཇི་ལྟར་ཟེར་རྡུང་ན་ནི་དེ་བྲོ་300་400་ཟེར་དེ་ནི་རྡུང་བཞོ། ད་ཁྱེད་རི་ལ་བསྟོད་པ་འདྲ་དོ་ནི། ད་འོ་ཡ་དེ་ཁྱེད་ས་ཁྱིལ་པ་བསྟོད་པ། འོ་ཚོ་རི་ལ་སྡུག་པོ་ལོ་ས། ཚོ་རི་ལ་ཡག་པོ་ལོ་ས། དེ་འདྲའི་འདྲ་མི་འདྲ་ཡོད་རེད། སྤུ་གྲ་ལ་དེ་ཅི་དེ་རྡུང་ཐོན་ལ་ཙམ་ནི། དེ་སྤུ་རུ་ལ་ནི་མི་རྒན་སྐྱོ་ཡེ་ཤི་མེད་སི་བུ་དང་བུ་མོ་ཚང་མ་ཤི། འདི་ཅན། སྤུ་རུ་ཁྱུ་པ་དང་སྤུ་རུ་བུད་མེད་ལ་ཁྱུ་པ་འདི་ཚེ་སྔ་མ་བུད་མེད་གོན་ཤོག་སི་ད་སོང་ཁྱུ་པ་གོན་དེ་ནི་འདི་གོན་ཤོག་སི་དེ་མི་རྒན་སྐྱོ་དེ་བྲོ་རྡུང་ཤི་མེད་སི། ད་ལྟ་འདི་དང་བཀྲ་ཤིས་ཆོས་འབྱོར་ག་བྱས་འདུག་གི་དེ། ཡ་དེ་ནི་སྐད་ཅིག་འཆང་རེད། ལ་སེ། ད་ང་ཡ་ལོ། ཁྱོད་ཁྱོད་ཁྱོད་ད་ང་རོགས་པ་ཡོད་ཨ། ད་རེས་རོགས་པ་ཁྱིམ་དུ་ཡོད་དེ་དེ་ན་གི་ཐོང་གོན། འོ་ངོ་བོ་ད་རེས་སྤྲོ་སྐྱིད་ཁང་དེ་ཚེ་ཤེར་དེ་ཤེར་དེ་ཡ་ཤི་ཡེ་ས། དེ་ད་རེས་ན་མི་ཉུང་སི་ཀི་ཡོད། ཨོ་མི་ཤེས་ནི་དེར་རྒན་དབང་ཆེན་ཚེ་རིང་གིས་ད་སོང་ནས་ཆོག་ལགས་སེ། ཨ་ཅག་གི་མཉམ་དུ་ཅིག་འཁྲབ་གི་ཡ། ལགས་སེ། ད་ཕ་ཇི་རེ་འགའ། ད་ཕྱི་འཇུ་ཕོག་གི་རེད་ལགས་སེ་ལགས་སེ་ལགས་སེ། དུས་ད་བུ་མོ་ཚོ་ཁེངས་སོང་ཨ། བུ་ཚོ་གི་ཚིག་མ་ཤེས་ནས་ད་ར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 ་ལབ་འདུག་གི། ང་ཆ་བཞག་པ་ད་དེ་རིང་གླིང་ག་དེ་ཡ་ཐེངས་མ་དང་པོ་བྱས། ལགས་སེ། དེ་རིང་རྟེན་འབྲེལ་བཟང་པོ་ཅིག་ལ་རྒན་ལགས་རྒན་རབས་པ་ནང་མང་པོ་ཞིག་མཉམ་དུ་དེ་ཡ་འཛོམས་བྱས་གླིང་ག་བཏང་ཡ་ད། རྒན་ལགས་ཁྱེད་རང་ཚོའི་ཕ་ཡུལ་གྱི་ད་དམངས་སྲོལ་གྱི་ད་ཅིག་རོལ་དབྱངས་ཀྱི་དེ་འདྲ་ཡང་རྒྱུས་མངའ་ཅིག་འདྲ་བྱེད་ཡ་བྱུང་བ་ལ་ཅིག་ཧ་ཅང་གི་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ང་རང་ཆ་བཞག་པ་ན་ད་ཕ་ཡུལ་གྱི་མངའ་རིས་ནས་ཡིན། དེ་ནས་ཡིན་ད་ངས་མངའ་རིས་ལ་ཆ་བཞག་ན་ད་སང་ཁྱེད་མཉམ་ད་ཅིག་གླུ་གི་རྣམ་པ་བྱས་ན་ད་མང་པོ་བྱུང་བ་རེད། ད་མངའ་རིས་ཀྱི་ཤོན། ད་སྒོར་པོ་བཏང་ཡ། དེ་ནས་ལ་གླུ་ཟེར་ཡ་ད། གཞས་ཞབས་བྲོ་ད་གང་མང་མང་བྱས་པ་རེད། ད་དེ་རིང་དེ་འདྲ་བཀྲ་ཤིས་རྟེན་འབྲེལ་ཅིག་ལ་ང་རང་གི་ད་ངའི་མངའ་རིས་ཀྱི་ཤོན་ཅིག་འོ་དེ་འདྲ་ཞིག་དུམ་བུ་གཅིག་ཙམ་ཞིག་རྒན་ལགས་རྣམ་པ་ཚོ་ཕུལ་རྒྱུ་ཡིན། ཨ་ནི་འདི་ཕུལ་ནས་རྗེས་སུ་ང་ཚོ་ཡང་སླར་ཡང་ཅིག་ས་ཆ་དེ་གར་འཛོམས་ཡག་གི་སྨོན་འདུན་ཅིག་ཡིན། ལགས་སེ་ལགས་སེ། ད་ཐུགས་རྗེ་ཆེ། ང་ཚོ་ད་རེས་དགའ་སྐྱིད་གླིང་ག་སྐབས་བརྒྱད་པ་ནང་ལ་སྐབས་བརྒྱད་ནང་ལ་ཐེངས་དང་པོ་སྟོད་མངའ་རིས་ཀྱི་སྐུ་མགྲོན་ཕེབས་རེད། དེ་ང་ཚོ་འཛོམས་ས་འདྲ་ཅིག་ནི་སྐྱིད་པོ་པོ་གི་ཡིན་ལ་རེད། ད་དེ་ད་སྒྲུང་ཆ་སི་མ་འབང་ཞུ་དེ་གཡུ་འབྲུག་སྔོན་མོ་བཀྲ་ཤིས་རྟེན་འབྲེལ་ཡག་དེ། ལགས་སེ། ཨ་ནི་རྒན་ལགས་ཀྱི་གཞས་ཅིག་བཏང་རོགས་ལ། ལགས་སེ། ཨ་ནི་ངས་ངའི་ཤོན་ཤར་གསུམ་ཤར་ཟེར་བ་ཞིག་དུམ་བུ་ཁག་ཅིག་ཕུལ་ཆོག་པ་བྱས། ཐུགས་རྗེ་ཆེ། ཉི་མ་ཤར་ནས་ལ་ཤར་ལ་ར། ཤར་གསུམ་ཤར་ནས་ཤར་ལ་ར། ཨོ་ཤར་གསུམ་ཤར་ནས་ཤར་ལ་ར། ཤར་ལ་རི་ཁྲོད་འཇམ་ཉིད་ལས་མ། དེ་ལས་ཡང་ན་ཤེལ་བཟང་པོ་འགྱུར་བའི་དོགས་པ་མི་ལེན་འདུག་ཨོ་ཤར་གསུམ་ཤར་ནས་དང་ལ་བའི། འགྱུར་ལ་བའི་དོགས་པ་ལ་མི་ལེན་འདུག་ཆེར་ཡོད། ཐུགས་རྗེ་ཆེ། མཐོང་མྱོང་མ་བྱུང་བསམ་ནི་ཡེ། པ་དང་ལོ་ཁུ་ཆུང་ཆུང་མ་རྫི་ཡེ། 70་ཆེ་གོམ་ཁ་ལྗང་ལ་པོ་ནི་ཡེ། ང་ཚོ་ལ་ཕུགས་བསམ་གསར་པ་ཞིག་ཡོད་རེད་ཡེ། ཨ་རི་ཅིན་ལང་ཁ་ཤོ།